नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो। ཨོ་རྒན་རྡོ་ཆོས་པ་ལགས། དེ་ནས་ད་ཁ་སང་ང་ཚོ་འཕྲིན་མཚམས་དེ་ཤོ་ལོ་ཀ་15་དེ་ཡོད། 15་དེ་ད་ལྟ་དེ་ད་སངས་རྒྱས་ཐུབ་པ་བཅོམ་ལྡན་འདས་སྐུ་བལྟམས་པ་དེ་ནས་དེ་ནས་གྲོང་ཁྱེར་སེར་སྐྱའི་ནང་ལོགས་ལ་ཡང་རྟགས་དང་མཚན་མ་ག་རེ་ག་རེ་ག་རེ་བྱུང་ཡོད། ཕྱི་སྣོད་དང་ནང་བཅུད་ཀྱི་སེམས་ཅན་ལ་ཡང་། ད་མུ་མཐུད་ནས་དེ་རིང་ཤོ་ལོ་ཀ་ཚིགས་བཅད་16་དེ་ནས་མར་འགོ་བརྩམས་བྱས་འཆད་ཁྲིད་གནང་རོགས་གནང་ཞེས་ཞུ་ཡས་ཡིན་རྒན། ཨོ་ལགས་སོ། ཨ་ནི་ད་ཁ་སང་འདི་ད་གིན་ད་རྒྱལ་པོ་དེ་གི་རྒྱལ་སྲིད་ནང་ལ་གནས་སྟངས་ག་རེ་ཆགས་ཡོད་པ་དེ་ལབ་པ་ནི་ད་དེ་མུ་མཐུད་ནས་མར་འགྲོ་ཡོད་རེད། तदा हि तज्जन्मनि तस्य राज्ञो, तदा हि तज्जन्मनि तस्य राज्ञो मनोरिवादित्यसुतस्य राज्ये, मनोरिवादित्यसुतस्य राज्ये चचार हर्षापणनाश पाप्मा, चचार हर्षापणनाश पाप्मा जज्वाल धर्म कलुषा शशाम, जज्वाल धर्म कलुषा शशाम। མདོར་ན་ག་རེ་བྱས་པ་རེད་ན། तदा་དེའི་ཚེ། तज्जन्मनि། तत्་ལབ་ན་དེ། जन्मनि་འཁྲུངས་པ། དེ་བལྟམས་པའི་ཚེ། तस्य राज्ञः་རྒྱལ་པོ་དེ་ཡི། राज्ये་རྒྱལ་སྲིད་ན། རྒྱལ་པོ་དེ་ཡི་རྒྱལ་སྲིད་ན་ནི་གང་དེ་ཡི་ཚེ། སྲས་བལྟམས་པ་དེ་ཡི་ཚེ། ག་འདྲ་འདྲ་བོ་ཆགས་རེད་ལབ་ན། རྒྱལ་ཁབ་དེ་ག་འདྲ་བོ་ཆགས་རེད་ལབ་ན། རྒྱལ་པོ་ཟས་གཙང་གི་རྒྱལ་ཁབ་དེ་གི་རྒྱལ་ཁབ་རྒྱལ་སྲིད་དེ་ག་འདྲ་བོ་ཆགས་རེད་ལབ་ན། དཔེར་ན། ཡེ་ཤེས་ཀྱི་རྒྱལ་ཁབ་ཆགས་པ་ནང་བཞིན་ཆགས་པ་རེད། ཡེ་ཤེས། ཡེ་ཤེས་ཤེད་བུ། ད་བོད་སྐད་ལ་བསྒྱུར་ཙམ་པ་ལ་ཤེད་བུ། ཤེད་ལས་སྐྱེས་པ། ད་དེ་འདྲ་ཤེད་བུ་དེ་འདྲ་བསྒྱུར་ཤེས་ཀྱི་རེད་མ་ཆོག་ད་ཁོ་སུ་རེད་ལབ་ན། ཨ་དི་ཏྱ་སུ་ཏ། ཨ་དི་ཏྱ་ཉི་མའི་བུ། ཉི་མའི་གི་བུ་སུ་རེད་ལབ་ན་མ་ནུ། ཉི་མའི་གི་བུ་མ་ནུ། ཉི་མའི་གི་བུ་ཡེ་ཤེས་ཀྱི་རྒྱལ་སྲིད་དང་མཚུངས་པ་ཞིག་ཆགས་བསྡད་པ་རེད། मनोरिव आदित्यसुतस्य ལབ་ན་ད་འདི་ལ་མཚམས་སྦྱོར་ཁ་བྲལ་དགོས་རེད། དེ་मनोरिव། मनोरिव། मनोरिव། དེ་ནས་आदित्यसुतस्य ལབ་ན་ད་འདི་གསུམ་བསྡོམས་ནས་मनोरिवादित्यसुतस्य དུ་ཆགས་པ་རེད། ད་མདོར་ན། ཨ་དི་ཏྱ་ཉི་མའི་གི་བུ་ཡེ་ཤེས་ཀྱི་རྒྱལ་སྲིད་དང་མཚུངས་པར་ཆགས་པ་རེད། དཔེར་ན་ག་འདྲ་ཆགས་པ་རེད་ན། འདི་ནང་ལ་ག་རེ་རྒྱལ་སྲིད་འདི་ནང་ལ་ག་རེ་ཆགས་པ་རེད་ལབ་ན། चचार हर्ष། हर्ष ལབ་ན་དགའ་བ། དགའ་བ་རྐྱང་རྐྱང་རྒྱུ་རེད། དགའ་བ་རྐྱང་རྐྱང་སྤྱོད་བསྡད་ཀྱི་མི་ཚང་མ། हर्ष ལབ་ན་དགའ་བ། चचार ལབ་ན་དགའ་བ་འཕེལ་ལེ། འོ་ན་ག་རེ་ཉམས་རེད་ལབ་ན། प्रणनाश पाप्मा། སྡིག་པ་དེ་ཉམས་རེད། प्रणनाश ལབ་ན་ཉམས་པ། पाप्मा ལབ་ན་སྡིག་པ། གནོད་པ། གནོད་པ་དེ་ཉམས་རེད། जज्वाल धर्म། ཆོས་དེ་འབར་རེད། གཅིག་འབར་གཅིག་ཤི། གཅིག་རྒྱས་གཅིག་འཕེལ་གཅིག་འགྲིབ། གཅིག་ག་རེ་འཕེལ་རེད། དགའ་བ་འཕེལ་རེད། प्रणनाश पाप्मा། ག་རེ་ཉམས་རེད། སྡིག་པ་ཉམས་རེད། གནོད་པ་ཉམས་རེད། ག་རེ་འབར་རེད། ཆོས་འབར་རེད། धर्म जज्वाल། འོ་ན་ག་རེ་འདི་ཞི་རེད། ག་རེ་འདི་མེད་པར་འགྱུར་རེད་ལབ་ན། कलुषा शशाम། དྲི་མ། ཉོན་མོངས་དང་ཉོན་མོངས་འདི་མེད་པར་ཆགས། དེའི་ཚེ་ན་རྒྱལ་པོ་དེ་ཡི་རྒྱལ་སྲིད་ན། དེ་སྐྱེས་པ་ན་ཉི་མའི་སྲས་པོ་ཡེ་ཤེས་ཅན། དགའ་བ་སྐྱེད་པར་འགྱུར་ལ་སྡིག་པ་རབ་ཉམས་ཤིང་། ཆོས་རྣམས་རབ་འབར་ཉོན་མོངས་རྣམས་ནི་ཞི་བར་འགྱུར། དེ་གོ་བདེ་པོ་འདུག་ཨ། तदा་དེའི་ཚེ། तस्य राज्ञः་རྒྱལ་པོ་དེ་ཡི། राज्ये་རྒྱལ་སྲིད་ན། तज्जन्मनि་དེ་སྐྱེས་པ་ན། आदित्यसुतस्य मनोरिव། དཔེར་ན་ད་ཉི་མའི་གི་སྲས་ཡེ་ཤེས་ནང་བཞིན། ད་ཉི་མའི་གི་སྲས་ཡེ་ཤེས་ནང་བཞིན་གྱི་རྒྱལ་སྲིད་དེ་ནང་ལ། हर्ष चचार། དགའ་བ་འཕེལ་ལེ། हर्ष་དགའ་བ། चचार་ལབ་ན་སྐྱེད་པར་འགྱུར་བ་དང་། ད་འདིའི་སྐབས་སུ་ད་འཕེལ་བ་འདྲ་བོ་བྲིས་ན་ཡག་ས་རེད། འགྱུར་བ་འདྲ་བོ། ན་पाप्मा་སྡིག་པ། प्रणनाश་རབ་ཏུ་ཉམས་པ་ལས། धर्म་ཆོས་རྣམས། जज्वाल་ཆོས་དེ་འབར་ལས། འོ་ན་ད་ག་རེ་འདི་ཞི་རེད་ལབ་ན། कलुषा་ཉོན་མོངས་འདི། शशाम་ཞི་བར་འགྱུར། शशाम་शेमतु शेमु। जज्वाल जज्ज्वलतु जज्वलु। चचार चेरतु चेरु। ननाश नेशतु नेषु। प्रणनाश प्रणिषतु प्रणेषु। ད་འདི་འདྲའི་ཁོ་བརྡ་སྤྲོད་པའི་ཆ་ནས་ད་འདི་འདྲ་རེད། བརྡ་སྤྲོད་པའི་ཆ་ནས་ད་འདི་ལ་ཅ་ཅ་ར་པ་ར་ར་ཤ་ཇ་ཇ་ལ་ཤ་ཤ་མ་འདི་ཚང་མ་ད་སྤོ་སྒྱུར་གྱི་སྡེ་པ་བེད་སྤྱོད་བཏང་ཡོད་རེད། ལིད་ལ་ཀ། ད་གཞི་ནས་ད་དེ་འདྲའི་རྒྱལ་ཁབ་ལ་དེ་འདྲའི་འདོད་པ་ཚང་མ་འགྲུབ་པ། རྒྱལ་པོ་འདི་གི་འདོད་པ་ཚང་མ་འགྲུབ་པ། དེ་ནས་ཕུན་སུམ་ཚོགས་པར་འགྱུར་བ་ཡིན་ཙང་། འདི་ཡིན་ཙང་ད་སྲས་འདི་གི་མཚན་ལ་ག་རེ་གསོལ་བ་རེད་ལབ་ན། དེ་ནས་དོན་ཀུན་གྲུབ་པ་ལབ་ཀྱི་མཚན་འདི་གསོལ་བ་རེད། एवं विधा राजकुलस्य सम्पत्। एवं विधा राजकुलस्य सम्पत्। सर्वार्थसिद्धिश्च ततो यतो बभूव। सर्वार्थसिद्धिश्च यतो बभूव। ततो नृपस्तस्य सुतस्य नाम। ततो नृपस्तस्य सुतस्य नाम। सर्वार्थसिद्धि यमिति प्रचक्रे। सर्वार्थसिद्धि यमिति प्रचक्रे। राजकुलस्य། རྒྱལ་པོའི་གི་གནས། རྒྱལ་པོའི་གི་ཁྱིམ་ལ། एवं विधा सम्पत्། དེ་ལྟ་བུའི་གི་ཕུན་ཚོགས་སླེབས་པ་རེད། एवं विधा རྣམ་པ་དེ་ལྟ་བུའི་གི་ཕུན་ཚོགས། सम्पत् དང་ཕུན་ཚོགས་ཡོང་བ་རེད། འདི་ནང་བཞིན་ག་རེ་རེད། सर्व अर्थसिद्धिश्च། དོན་ཐམས་ཅད་ཀྱང་གྲུབ་པ་རེད། यतः གང་གི་ཕྱིར། बभूव འགྱུར་བ་རེད། གང་གི་ཕྱིར། རྒྱལ་པོའི་གི་ཕུན་སུམ་ཚོགས་པ་དང་དོན་ཀུན་འགྲུབ་པ། ततः དེ་ཡི་ཕྱིར། གང་ཕྱིར་དེ་ཕྱིར། यतः ततः གང་གི་ཕྱིར། ततः དེ་ཡི་ཕྱིར། नृप རྒྱལ་པོ་ཡི། अयं ལབ་ན་འདི་རྒྱལ་པོ་དེ་ཡི། तस्य सुतस्य नाम བུ་དེ་ཡི་མཚན་ལ། सर्वार्थसिद्धि དོན་ཀུན་གྲུབ་པ། इति अयम् इति ཞེས་प्रचक्रे རབ་ཏུ་བྱས་པ་རེད། རབ་ཏུ་བཏགས་པ་རེད། གང་ཕྱིར་རྣམ་པ་དེ་ལྟར་དོན་ཀུན་འགྲུབ་པ་དང་། རྒྱལ་པོའི་རིགས་ཀྱི་ཕུན་སུམ་ཚོགས་པ་བྱུང་གྱུར་ཏེ། དེ་ཕྱིར་མི་ཆུང་གི་སྲས་པོ་དེ་ཡི་མཚན། དོན་ཀུན་གྲུབ་པ་ཞེས་བྱ་འདི་ནི་རབ་ཏུ། ཝའོ། འདི་གཙང་མ་གཙང་རྐྱང་འདུག་ཨ། ལབ་དགོས་འདུག་यतः གང་གི་ཕྱིར། एवं विधा རྣམ་པ་དེ་ལྟ་བུའི། सर्व अर्थसिद्धि དོན་ཀུན་འགྲུབ་པ་དང་། सर्व ལབ་ན་ཐམས་ཅད། अर्थ ལབ་ན་ཀུན། सिद्धि གྲུབ་པ། राजकुलस्य རྒྱལ་པོའི་རིགས་ཀྱི། རྒྱལ་པོའི་ཁྱིམ། सम्पत् ཕུན་སུམ་ཚོགས་པ། बभूव བྱུང་བ་རེད། ཕུན་སུམ་ཚོགས་པ་བྱུང་བ་རེད། ततः དེ་ཡི་ཕྱིར། नृप མི་གོང་། नृप དེ་བོད་སྐད་ལ་ཁ་ཐུག་གི་ན་མི་གོང་ཆགས་ཀྱི་ར། མི་གོང་དོན་དག་ག་རེ། རྒྱལ་པོ་རེད། རྒྱལ་པོ། तस्य सुतस्य སྲས་པོ་དེ་ཡི། तस्य ལབ་ན་དེ་ཡི། सुतस्य ལབ་ན་སྤུ་གུ་ཡི། སྤུ་གུ་དེ་ཡི། नाम མཚན། सर्व अर्थसिद्धि དོན་ཀུན་གྲུབ་པ། इति ཞེས། अयं འདི། प्रचक्रे བྱས་པ་རེད། འདི་ཡིན་ད། མདོར་ན་ད་ཉི་མ་10་རྗེས་ལ་ད་འདི་འདྲའི་གནས་སྟངས་ཆགས་འདུག་ད་འདི་རྗེས་ལ་ད་ཡུམ་འདི་ནམ་མཁའ་ལ་གཤེགས་ཡོད་རེད། མཁའ་ལ་གཤེགས་འགྲོ་གི་རེད། ཡུམ་འདི། འོ་ད་འདི་བ་ལ་གཤེགས་ཡོད་རེད། देवी तु माया विभुदर्शिकल्पं दृष्ट्वा विशालं तनयप्रभावं जातं प्रहर्षं शशाक सोढुं ततो निवासाय दिवं जगाम। देवी तु माया विभुदर्शिकल्पं दृष्ट्वा विशालं तनयप्रभावं जातं प्रहर्षं न शशाक सोढुं ततो निवासाय दिवं जगाम। ད་ལྷ་མོ་སྒྱུ་འཕྲུལ་མ་དེ། ལྷ་མོ་སྒྱུ་འཕྲུལ་འདི། མདོར་ན་བུ་ཡི་གི་ནུས་པ་འདི་བཟོད་མ་ཐུབ་ནས། ད་དགའ་བ་ཡང་བཟོད་མ་ཐུབ་ནས་ད་ཁོ་རང་བདེ་བ་ཅན་གྱི་ཞིང་ཁམས་ལ་གཤེགས་པ་རེད། देवी ལྷ་མོ། माया དེ་ནས་སྒྱུ་འཕྲུལ། ལྷ་མོ་སྒྱུ་འཕྲུལ་འདི། तनय तनय ལ་བུ་ལ་གོ་དགོས་རེད། प्रभाव ལ་ནུས་པ། ད་བུ་འདི་ག་ནས། བུ་གི་ནུས་པ། བུ་འདི་ག་ནས་འགྲོ་ཡོད་ལབ་ན། विभुदर्शिकल्पं विभुद ལབ་ན་ལྷ་ལ་གོ་དགོས་རེད། ནམ་རྒྱུན་བོད་སྐད་ལ་བསྒྱུར་ཙམ་པ་ལ་རབ་གསལ། རབ་གསལ་བསྒྱུར་བྱ་གི་རེད། རྣམ་སྲས་བསྒྱུར་བྱ་གི་རེད། རབ་གསལ་དང་རྣམ་སྲས་དེ་སུའི་མིང་གི་རྣམ་གྲངས་རེད་ལབ་ན་ལྷ་ཡི་མིང་གི་རྣམ་གྲངས་རེད། དེ་ནས་विभुद པ་ལ་ऋषि། དེ་ལ་ངས་མཚམས་སྦྱོར་བྱས་ཡོད་རེད། विभुद། དེ་ནས་ऋषि། ऋषि ལབ་ན་དྲང་སྲོང་། ད་དེ་གཉིས་མཚམས་སྦྱོར་བྱས་ནས་विभुदर्शि། कल्प ལབ་ན་མཚུངས་པ། विभुदर्शिकल्पं। तनयप्रभावं। तनय ལབ་ན་བུ་བྱས། प्रभाव ལབ་ན་ནུས་པ། མཐུ། ནུས་མཐུ། विशालं ཡངས་པ། དཔེ་རྒྱ་ཆེན་པོ། འདི་མཐོང་ནས། ནས་དགའ་བ་ཡང་དཔེ་དགའ་བ་ཡང་སྐྱེས་རེད། जातं प्रहर्षं། དགའ་བ་སྐྱེས་པ་དེ། सोढुं न शशाक। ད་དགའ་བ་ཁོ་གིས་བཟོད་ཐུབ་ཡོད་མ་རེད། དགའ་བ་དེ་དགའ་བ་བཟོད་མ་ཐུབ་ནས་ततः དེའི་ཕྱིར། निवासाय दिवं जगाम། གནས་ཆེད་དུ། ག་བ་ལ་གནས་ཆེད་དུ། ལྷ་ཡུལ་ལ་གནས་ཆེད་དུ། དེ་བམ་ལྷ་ཡུལ་ལ་གནས་ཆེད་དུ་ཕེབས་པ་རེད། འདི་ན་ལྷ་ཡུལ་མཐོ་རིས་ལ་གོ་རེད། ད་ཡིན་ན་ཡང་ད་བོད་སྐད་ལ་བསྒྱུར་དུས་ཙམ་པ་ལ་ལྷ་ཡུལ་དེ་ལྷ་ལྟར་ལྷར་གཅིག་པོ་བྲིས་འདུག་ལྷར་ལ་ལྷ་ཡུལ་ལ་གོ་གི་འདུག་འདི་སྔོན་ལ་ཡང་ལྷར་ལ་ཚིག་ཞིག་སླེབས་པ་རེད། འདི་ཡིན་ངེས་ཀྱི་ལྷར་འགྲོ་གི་ཡིན་པ། ད་དེ་ལ་ལོ་ཙཱ་བ་ཁོ་རང་གིས་དིབ་དིབ་ལ་དེ་ལྷ་ལ་བསྒྱུར་འདུག་འོ་དེ་ད་དེ་རེད་ཤག་ལྷ་མོ་སྒྱུ་འཕྲུལ་ཡང་ནི་ལྷ་ཡི་དྲང་སྲོང་གི། བུ་ཡི་ཡུལ་དུ་རྣམ་པར་ཡངས་པ་མཐོང་ནས་ནི། གཏམ་ལ་རབ་ཏུ་དགའ་མས་བཟོད་པར་མ་ནུས་ཏེ། དེ་ནས་གནས་པའི་ཆེད་དུ་ལྷར་ནི་གཤེགས་པར་གྱུར། ལྷར་ནི་ལ་ཡ་ད་ལྷར་ལ་གི་ཚོ་མཁར་དེ་ན་ཡག་ས་རེད། མཁར་དེ་ན་ལམ་སང་ནམ་མཁའ་ལ་དེ་གོ་བདེ་བོ་ཆགས་ཀྱི་ར། མཁར་ནི་གཤེགས། མཁར་ནི་གཤེགས་པ། ལྷ་ཡུལ་ལ་དོ་ན་ལྷ་ཡུལ་ལ་གཤེགས་པ་རེད། དི་བམ་ཇ་ག་མ། མཐོ་རིས་སུ་གཤེགས་པ་རེད། དི་བམ་ཇ་ག་དེ་སྔོན་ལ་དི་བམ་ལ་དེ་ལྷ་ལ་ཚིག་དེ་བེད་སྤྱོད་བཏང་འདུག་ཕལ་ཆེར་ལེའུ་དང་པོ་གི་ཤོ་ལོ་ཀ་ག་ནས་ཡག་མ་སོང་ད་འདི་ཡོད་རེད། དི་བ་མ་མ་དི་བ་མ་མ་དི་བ་དི་བ་མ་མ་རེ་བར་བྱ་མ་ན་ལ་ཞུ་རེད། ད་དེ་གཅིག་རེ་རེ་ཞུ་ཆོག་པ་བྱས། ལྷ་མོ་སྒྱུ་མ་དེ་ལྷ་ཡི་དྲང་སྲོང་དང་མཚུངས་པའི་གི་བུ་ཡི་ནུས་པ་རྒྱ་ཆེན་པོ་མཐོང་ནས། སྐུ་སྲས་བལྟམས་པ་ལ་ནི་རབ་ཏུ་དགའ་བ་དེ་བཟོད་པར་མ་ནུས་ནས། ལྷ་ཡུལ་ལ་གནས་ཀྱི་ཆེད་དུ་ཕེབས་པ་རེད། དེ་བི་ལྷ་མོ། མ་ཡ་སྒྱུ་མ་ལྷ་མོ། ད་སྒྱུ་མ་ལྷ་མོ། ལྷ་མོ་སྒྱུ་མ་དེ། བི་བུ་ད་རི་ཤི་ཀལ་པམ། ལྷ་ཡི་དྲང་སྲོང་དང་མཚུངས་པའི་བི་བུ་ད་ལ་མ་ལྷ། རྣམ་སད་རབ་སད། དེ་ནས་རི་ཤི་ལ་མ་དྲང་སྲོང་། ཀལ་པ་ནི་མཚུངས་པ། ཏ་ན་ཡ་ལ་མ་བུ། པྲ་བྷ་བ་ནུས་པ་དང་མཐུ། བི་ཤ་ལམ་རྒྱ་ཆེན་པོ་ཡངས་པ། དྲིཤ་ཏྭ་མཐོང་ནས། ཇ་ཏ་ལ་མ་སྐྱེས་པ། པྲ་ཧར་ཤ་ལ་མ་དགའ་བ། དགའ་བ་སྐྱེས་པ་ལ། དགའ་བ་སྐྱེས་པ་དེ་སོ་སྒྲུམ་བཟོད་པར་ན་ཤ་ཤ་ག་ནུས་ཡོད་མ་རེད། ད་ད་དེ་ནས་ནི་བ་ས་ཡ་གནས་པའི་གི་ཆེད་དུ། དི་བམ་ནི་བ་ས་ཡ་ལྷ་ཡུལ་ལ་གནས་ཀྱི་ཆེད་དུ་ཇ་ག་མ་གཤེགས་པ་རེད། སྐུ་གཤེགས་པ་རེད་མདོར་ན། ད་འོ་ན་ད་ལྷ་མོ་སྒྱུ་འཕྲུལ་མ་གཤེགས་ཚར་ཡི་ད་ཁོང་ད་ཁོ་རང་ད་གཞོན་ནུ་དོན་གྲུབ་ལ་ད་གསོ་སྐྱོང་བྱས་ལ་ད་སུ་ཡོད་རེད་ལབ་ན། སྲུ་མོ། ད་སྲུ་མོ་དེ་ཡོད་རེད། ད་དེ་ལ་བཤད་ཀྱི་ཡོད་རེད། ཏ་ཏཱ་ཀུ་མཱ་རམ་སུ་ར་གརྦྷ་ཀལྤམ། ཏ་ཏཱ་ཀུ་མཱ་རམ་སུ་ར་གརྦྷ་ཀལྤམ། སྣེ་ཧེ་ན་བྷ་ཝེ་ན་ཅ་ནིརྦི་ཤེ་ཤམ། སྣེ་ཧེ་ན་བྷ་ཝེ་ན་ཅ་ནིརྦི་ཤེ་ཤམ། མ་ཏྲི་ཤྭ་ཤ་མ་ཏྲི་ས་མ་པྲ་བྷ་ཝ། མ་ཏྲི་ཤྭ་ཤ་མ་ཏྲི་ས་མ་པྲ་བྷ་ཝ། སམ་ཝརྡ་ཡ་མ་སམ་ཝརྡ་ཡ་མ་མ་ཇ་ཝ། སམ་ཝརྡ་ཡ་མ་མ་ཇ་ཝ། ད་དེ་ནས་ད་ཡུམ་འདི་གཤེགས་པ་ནས་བཟུང་སྟེ། ཀུ་མཱ་རམ་གཞོན་ནུ། གཞོན་ནུ་འདི་ག་ནས་འགྲོ་ཡོད་ལབ་ན། སུ་ར་གརྦྷ་ཀལྤམ། སུ་ར་ལབ་ན་ད་ལྷ་ལ་གོ་གི་རེད། གརྦྷ་ལབ་ན་ལྷ་ཡི་སྙིང་པོ་ནང་བཞིན་ལྷ་ཡི་སྙིང་པོ་དང་མཚུངས་པ་སུ་ར་གརྦྷ་ཀལྤམ། དེ་རིང་གི་སྲས་དེ་ལ། སུ་ཡིས་ཀྱི་སྐྱོང་བ་རེད་ལབ་ན། མ་ཏྲི་ཤྭ་ཤ། མ་ཏྲི་ལབ་ན་ཨ་མ་བྱས། སྭ་ཤ་ལབ་ན་ནུ་མོ། ཨ་མའི་གི་ནུ་མོ། ད་སྲུ་མོ་གི། ཨ་མའི་གི་ནུ་མོ་དེ་ག་ནས་འགྲོ་ཡོད་ལབ་ན་ཨ་མ་དང་མཚུངས་པའི་ནུས་པ་ཡོད་དེ། མ་ཏྲི་ལབ་ན་ཨ་མ། ས་མ་ལབ་ན་མཚུངས་པ། པྲ་བྷ་ཝ་ནུས་མཐུ་ཡོད་དེ། ད་དེ་འདི་ཨ་མ་དང་གཅིག་པ་ཡིན་པ་དེ་ག་ནས་འགྲོ་ག་ནས་ག་རེའི་ངོས་ནས་ཆགས་པ་ལབ་ན། སྣེ་ཧེ་ན་བྷ་ཝེ་ན། སྣེ་ཧ་ན་བརྩེ་བ། དགའ་བ། དགའ་བའི་ངོ་བོ། ད་མདོར་ན་བརྩེ་བའི་གི་ངོས་ནས། ནིརྦི་བི་ཤེ་ཤམ། ཁྱད་པར་ཡོད་མ་རེད། ད་ཨ་མ་གི་བརྩེ་བ་ག་འདྲས་བྱས་པ་ན་ད་དེ་འདྲའི་བརྩེ་བ་ད་དེ་ཨ་མ་དང་ད་ཨ་མའི་གི་ནུ་བོ་གཉིས་ལ་ད་ཁྱད་པར་ཡོད་མ་རེད། དེ་འདྲའི་གི་ངོས་ནས་སམ་ཝརྡ་ཡམ་ད་འདི་ལ་ག་རེ་ཡོད་ན། སམ་ཝརྡ་ཡམ་པ་ལས་ཨཱཏྨ་ཝད། ཨཱཏྨ་ཇ་ཝད་པ་ལས་དེ་ནས་བ་བུ་བ། ད་འདི་ག་སུ་ནས་ག་ཅི་རེད། སམ་ཝརྡ་ཡ་མ་སམ་ཝརྡ་ཡ་མ་ཨཱཏྨ་ཇ་ཝད་བ་བུ་བ་ཆགས། ད་འདི་སམ་ཝརྡ་ཡ་མ་དང་བ་བུ་བ་འདི་གཉིས་མཉམ་དུ་བཞག་དགོས་རེད། ཁོ་ནི་ད་ཁོ་སྡེབ་སྦྱོར་གྱི་རྐྱེན་བྱས་ནས་ད་ཡ་མ་འདུག་སུ་སྒྲིག་བྱས་བཞག་རེད། འདི་ནས་མཉམ་དུ་བཞག་དུས་ཙམ་པ་ག་ཅི་རེད། སམ་ཝརྡ་ཡ་མ་སམ་ཝརྡ་ཡ་མ་བ་བུ་བ་འདུག་ད་འདི་སམ་ཝརྡ་ཡ་འདི། སཾ་ཝརྡྷ་ཡ་ཏི་གི་ལྐོག་གྱུར་གྱི་འདས་པ་ལ་ག་རེ་ཆགས་ཀྱི་རེད་ལབ་ན། སཾ་ཝརྡྷ་ཡཾ་བ་བུ་བ་ཆགས་ཀྱི་ཡོད་རེད། ཁོ་དེ་བྱ་ཚིག་གཅིག་གི་ཟིན་བྲིས་རེད། འགྲོ་སྟངས་ཤིག་ད་དེ་སྡེབ་སྦྱོར་འབྲི་དུས་ཙམ་པར་ད་འདི་ནས་བྱེད་ཀྱི་ལུགས་སྲོལ་ཡོད་རེད། ད་དེ་ནས་སཾ་ཝརྡྷ་ཡཾ་བ་བུ་བ་ལབ་ཡ་དེ་འདི་རེད། བྱ་ཚིག་ད་ག་འདྲས་སཾ་ཝརྡྷ་ཡཾ་བ་བུ་བ་ལབ་ཡ་དེ་སྐྱོབ་པ་རེད། ག་འདྲས་སྐྱོབ་པ་རེད་ལབ་ན། ཁོ་རང་གི་སྤུ་གུ་ནང་བཞིན་ཨཱཏྨ་ཇ་བ་སོ་སོ་ལས་ཆད་པ་ནང་བཞིན་དེ་ནི་སྤུ་གུ་དེ་སྲུང་བ་རེད། ད་དེ་ནས་བཟུང་སྟེ། ལྷ་ཡི་མངལ་དང་མཚུངས་པའི་གཞོན་ནུ་ལ། དེ་ནས་བཟུང་སྟེ། ཏ་ཐཱ་དེ་ནས་ལ་དེ་ཏ་ཐཱ་ཆགས་སོང་། ལྷ་ཡི་མངལ་དང་མཚུངས་པ། ལྷ་དེ་སུ་ར་བྱས། མངལ་ལ་དེ་ཀལྤ་བྱས། དང་མཚུངས་པ། འདི་མངལ་འདི་གརྦྷ་བྱས། དང་མཚུངས་པ་འདི་ཀལྤ་བྱས། གཞོན་ནུ། གཞོན་ནུ་ལྷ་ཡི་མངལ་དང་མཚུངས་པ་དེ། ག་འདྲས་སྐྱོང་བ་རེད་ལབ་ན། བྱམས་པའི་རང་བཞིན་གྱིས་ཀྱང་ཁྱད་པར་མེད་པ་ཡིན། བྱམས་པའི་རང་བཞིན་གྱིས་ཁྱད་པར་མེད་པ་དེ། ད་བྱམས་པ་སྣེ་ཧ། དངོས་པོ་བྱམས་པའི་དངོས་པོ་སྣེ་ཧ་བ་བས་ན་ཅོ། ཁྱད་པར་མེད་པར། མ་ཡི་ནུ་མོ། ཨ་མའི་གི་སྲིང་མོ། ད་དེ་མ་དང་མཉམ། མ་དང་མཉམ་པ་དེ་མ་དང་མཉམ་འདྲ་བོ་ཆགས་འདུག་ངོ་ཆ་མ་དང་མཉམ་པ་རེད་བ། མ་ཡི་ནུ་མོ་མ་དང་མཉམ་པ་ཡི་ནི་རང་བཞིན་ལ། མ་དང་མཉམ་པའི་རང་བཞིན་ལ། དེ་དང་མཉམ་མ་རེད། མ་དང་ཡིན་ནི་རེད། ལེགས་སྦྱར་གཞུང་བྱས་ན་ད་མ་དང་ཆགས་ཀྱི་འདུག་མ་དང་མཉམ་པ་རེད་དོ། མ་དང་མཉམ་པ། བྱམས་པའི་རང་བཞིན་གྱིས་ཡང་དག་བསྐྱེད་བཙུད། ད་གི་དོན་ན་སྐྱེད་སྲིང་བྱས་པ་རེད། དེ་ཡང་ག་འདྲ་སྐྱེས་པ་རེད། བདག་ལས་སྐྱེས་པ་ལྟ་བུ། སོ་སོ་ལས་སྐྱེས་པའི་གི་སྤུ་གུ་ནང་བཞིན་བྱས་ནས་སྲུང་སྐྱོབ་བྱས་པ་རེད། སྐྱོང་བ་རེད། ཨཱཏྨ་ཇ་བ། ད་དེ་ཚིག་རེ་ནས་ཞུ་ཆོག་པ་བྱས། ཏ་ཐཱ་དེ་ནས་ཀུ་མཱ་རཾ་གཞོན་ནུ། གཞོན་ནུ་དེ་ག་རེ་རེད། ལྷ་ཡི་མངལ་དང་མཚུངས་པའི་གི་གཞོན་ནུ་དེ། སུ་ར་ལ་མ་ལྷ་བྱས། གརྦྷ་ལ་མ་མངལ། ཀལྤ་མཚུངས་པ། མ་ཏྲི་ཤྭ་ས་མ་ཡི་ནུ་མོ། མ་ཏྲི་ས་མ་ཕོར་བ་མ་དང་མཉམ་པའི་གི་ནུས་པ་ཡོད་དེ། མ་དང་མཉམ་པའི་གི་གདངས་དེ་དེ། དེ་ནས་ཨིས། བྱམས་པའི་རང་བཞིན་དང་ལྡན་པ། བྱམས་པའི་རང་བཞིན་དང་ལྡན་པ། སྣེ་ཧེ་ན་བྷ་ཝེ་ན་བྱམས་པའི་རང་བཞིན་དང་ལྡན་པ། ནི་ཁྱེད་ལ་ཁྱད་པར་མེད་བསྡད་པ། ཁྱད་པར་མེད་བསྡད་པའི་གི་ཨ་མ་དེ་གིས་སྤུ་གུ་དེ་སྐྱོང་བ་རེད། སཾ་ཝརྡྷ་ཡཾ་བ་བུ་བ། དེ་ཡང་ག་འདྲས་སྐྱེས་པ་རེད་ལབ་ན། ཨཱཏྨ་ཇ་བ། སོ་སོ་ལས་སྐྱེས་པའི་གི་སྤུ་གུ་དང་གཅིག་པ། སྐྱོང་བ་རེད། ད་སྐྱེ་དུས་ཙམ་པ་ད་ག་ལེ་བྱས་ན་ད་གཞོན་ནུ་འདི་ད་སྐྱེད་སྲིང་ཆགས་ཀྱི་རེད་ད། ཏ་ཐཱ་ས་བཱ་ལཱརྐ་ཨི་བོ་ད་ཡསྟ། ཏ་ཐཱ་ས་བཱ་ལཱརྐ་ཨི་བོ་ད་ཡསྟ། ས་མི་རི་ཏོ་བ་ནི་རི་བ་ནི་ལེ་ན། ས་མི་རི་ཏོ་བ་ནི་རི་བ་ནི་ལེ་ན། ཀྲ་མེ་ན་སམ་ཡག་བྷ་ཝི་ཏེ་ཀུ་མཱ་ར། ཏཱ་ར་དི་པ་པཀྵ་ཨི་བ་ཏ་མ་སྐེ། ཏཱ་ར་དི་པ་པཀྵ་ཨི་བ་ཏ་མ་སྐེ། ད་རྒྱལ་པོ་ཟས་གཙང་གི་སྲས་པོ་གཞོན་ནུ་དོན་གྲུབ་དེ་ག་འདྲས་འཕེལ་བ་རེད་ལབ་ན། ག་འདྲས་འགྲོ་ཡོད་ན་ཁོ་ག་རེ་རེད། ཉི་མ་གསར་པ་ནང་བཞིན་རེད། ཉི་མ་གསར་པ། ཉི་མ་གསར་པ་དེ་དང་པོ་འཆར་ཁ་གི་རི་ལ་ཉི་མ་གསར་པ་དེ་ག་ལེ་ག་ལེ་ཆེ་རུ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 ་འགྲོ་བ་ནང་བཞིན་ཁོ་རང་འཕེལ་རེད། ཡང་ན་ཁོ་ག་འདྲས་འགྲོ་འཕེལ་རེད་ལབ་ན། མེ་འཕེལ་བ་ནང་བཞིན། མེ་དེ་རླུང་གིས་འཕེལ་བ་ནང་བཞིན་ཁོ་རྒྱས་པ་རེད། རིམ་པས་བཞིན་དུ་རྒྱས་པ་རེད། ཡང་ན་ཁོ་ག་འདྲས་རྒྱས་པ་རེད་ལབ་ན། ཡང་ན་ད་དཀར་ཕྱོགས་ཀྱི་ཟླ་བ་ལ། དཀར་ཕྱོགས་ཀྱི་ཟླ་བ་ལ། ད་ཟླ་བ་དེ་རིམ་པས་བཞིན་དུ་འཕེལ་བ་ནང་བཞིན། རྒྱུ་སྐར་གྱི་རྒྱལ་པོ་དེ་རིམ་པས་བཞིན་དུ་འཕེལ་བ་ནང་བཞིན་འཕེལ་བ་རེད། ད་དེ་ནས་བཤད་ཡོད། ཏ་ཐཱ་དེ་ནས་བཟུང་སྟེ། ས་དང་དེ་ནས། ས་བཱ་ལ་ཨརྐ། ས་ལབ་པ་དེ། བཱ་ལ་ཨརྐ། བྱིས་པ། བྱིས་པའི་ཉི་མ། ད་ཉི་མ་ནང་བཞིན་གྱི་སྤུ་གུ་དེ། ཉི་མ་ནང་བཞིན་ཉི་མ་ཆུང་ངུ། ད་འདི་ལ་ད་བཱ་ལ་ཨརྐ་ལབ་དེ་ད་སྦྱར་མཁན་རེད། བཱ་ལ་ལབ་དེ་སྤུ་གུ། ད་ཁོ་རང་སྤུ་གུ་ར། ཨརྐ་ལབ་ན་ཉི་མ། ད་ཡང་བཱ་ལ་ཨརྐ་ལབ་ཡ་ཁོ་རང་ག་རེ་ལབ་ན་ཉི་མ་གཞོན་ནུ། ཉི་མ་གཞོན་ནུ་དང་གཅིག་པ་ཆགས་རེད། ཉི་མ་གཞོན་ནུ་དེ་ག་དུས་ཅིག་རེད་ལབ་ན། དང་པོ་འཆར་ཀའི་རི་ལ་གནས་པ་དེ་ཉི་མ་གཞོན་ནུ་རེད་བ་ཡ། ཨི་བ་བཞིན་དུ། ཨུ་ད་ཡ་ཨ་སྟ། ཨུ་ད་ཡ་ལབ་ན་ད་འཆར་བ་ལ་གནས་པ། ཡར་འཆར་རི་གི་ལ་གནས་དེ་མཁན་གྱི་ཉི་མ་གཞོན་ནུ་ནང་བཞིན། གཞོན་ནུ་དེ། ཡང་ན་ཁོ་ག་རེ་འདྲ་ཞིག་རེད། མི་རི་ཏུ། ཝཱ་ཎི། ཝཱ་ཎི་ལབ་ན་ད་མེ་ལ་གོ་དགོས་རེད། ཝཱ་ཎི། ས་མི་རི་ཏ་ལབ་ན་འབར་བ། མེ་འབར་བ་ནང་བཞིན། ཨི་བ་བཞིན་དུ། མེ་ག་རེ་གི་མེ་འབར་བ་ནང་བཞིན་རེད། ཨ་ནི་ལེ་ན། རླུང་གིས་མེ་འབར་བ་ནང་བཞིན་ཆགས། ཀར་མེ་ན་རིམ་པ་བཞིན་དུ། སམ་ཡག་ཡང་དག་པར། བ་བིར་དྷེ་འཕེལ་བ་རེད། བ་བིར་དྷེ་བ་བིར་དྷ་ཏེ་བ་བིར་དྷི་རེད། ཁོ་ག་ནས་ཆགས་ཡིན་ན། བ་བིར་དྷེ། བ་བིར་དྷ་ཏེ། བ་བིར་དྷི་རེད། ཁོ་ཆགས་ཡོད་རེད། ཀུ་མཱ་ར་གཞོན་ནུ་སྟེ། ཏཱ་ར་ཨ་དྷི་པ། ཏཱ་ར་ལབ་ན་རྒྱུ་སྐར། ཨ་དྷི་པ་ལབ་ན་རྒྱལ་པོ། རྒྱུ་སྐར་གྱི་རྒྱལ་པོ། ད་རྒྱུ་སྐར་གྱི་རྒྱལ་པོ་དེ་ག་དུས་འཕེལ་གྱི་ལབ་ན། པག་ཆེ། པག་ཆེ་ལབ་ན་ད་འདི་རེད། ང་ཚོ་གི་ནམ་རྒྱུན་ཕྱོགས་ཕྱོགས་ལབ་ཀྱི་ར། དཀར་ཕྱོགས་དང་ནག་ཕྱོགས་ལབ་ཡ་གི་ཕྱོགས་ཕྱོགས་ལ་པག་ཆ་པག་ཆ་ལབ་ཀྱི་རེད། པག་ཆ་ལབ་དེ་མདོར་ན་ག་རེ་ལ་གོ་ཡོད་ལབ་ན། ཉི་མ་15 ཞག་15ལ་པག་ཆ་ལབ་ཡ་ཚིག་དེ་གོ་དགོས་རེད། པག་ཆེ་ཨི་བ་བཞིན་དུ། ཨ་ཏ་མ་སྐྱེ། ད་ཏ་མ་ལབ་ན་མུན་པ། མུན་པ་མེད་བསྡད་པའི་གི་ཕྱོགས་ལ་རེད། མུན་པ་མེད་བསྡད་པའི་ཕྱོགས་ལ་སྐབས་སུ་ད་དཀར་ཕྱོགས་ལ་གོ་དགོས་རེད། དཀར་ཕྱོགས་ལ་ད་ཟླ་བ་འཆར་གྱི་ཡོད་ར། དེ་ཡིན་ཙང་མུན་པ་ཡོད་མ་རེད། མུན་པ་མེད་པའི་གི་ཕྱོགས་ནང་བཞིན་ནི་ཕྱོགས་ལ་ཟླ་བ་འཕེལ་བ་ནང་བཞིན་གཞོན་ནུ་དེ་འཕེལ་བ་རེད། དེ་ནས་ཉི་མ་གཞོན་ནུ་འཆར་རིར་གནས་འདྲ་དང་། རླུང་གིས་རབ་ཏུ་འབར་བའི། རླུང་གིས་རབ་ཏུ་བུས་པར་གྱུར་པའི་མེ་ཏོག་མེ་བཞིན་དང་། སྐར་མའི་བདག་པོ་མུན་མུན་ཕྱོགས་ལ་གནས་པ་ལྟར། གཞོན་ནུ་དེ་ནི་རིམ་གྱིས་ཡང་དག་འཕེལ་བར་གྱུར། དེ་ནས་རེད་དོ། ད་དེ་ནས་བཟུང་སྟེ། ཉི་མ་གཞོན་ནུ། ཉི་མ་གཞོན་ནུ་ཆགས་དང་། འཆར་རིར་གནས་པ་འདྲ། ཡུལ་ཤར་ཡ་གི་འདི་ལ་གནས་པ་ནང་བཞིན་ཡོད་རེད། ད་འདི་ནས་བཤད། རླུང་གིས་རབ་ཏུ་བུས་པ། རླུང་གིས་ཨ་ནི་ལེ་ན། རབ་ཏུ་བུས་པ། བུས་པའི་གྱུར་པའི་གི་མེ་ནང་བཞིན་ཆགས་པ་རེད། རེད། སྐར་མའི་བདག་པོ། སྐར་མའི་བདག་པོ་དེ་འདི་ཆགས་སོང་། རྒྱུ་སྐར་གྱི་བདག་པོ་ཆགས་སོང་། མུན་མུན་ཕྱོགས་ལ། ད་དེ་ཏག་ཏག་རེད། མུན་མུན་ཕྱོགས་ལ་གནས་པ་ལྟར། མུན་པ་མིན་པའི་ད་དཀར་ཕྱོགས་ཀྱི་ཕྱོགས་ལ་གནས་པ་ནང་བཞིན། མུན་མུན་ཕྱོགས་ལ་གནས་པ་ལྟར། གཞོན་ནུ་དེ་ནི་ས་ཀུ་མཱ་ར་རིམ་གྱིས་ཡང་དག་པར་འཕེལ་བར་གྱུར་པ་རེད། སམ་ཡག་བ་བིར་དྷེ། དེ་ནས་ཉི་མ་གཞོན་ནུ་བཱ་ལ་ཨརྐ། བཱ་ལ་ཨརྐ། བཞིན་དུ་ཨི་བ། བཱ་ལ་ཨརྐ་ཨི་བ། ད་ག་རེ་རེད། ཨུ་ད་ཡ་སྟ། ཨུ་ད་ཡ་ལབ་ན་འཆར་རི། ཨི་སྟ་ལབ་ན་གནས་པ། འཆར་གྱི་རི་ལ་གནས་པའི་གི་ཉི་མ་གཞོན་ནུ་ནང་བཞིན་རིམ་པ་བཞིན་དུ་འཕེལ་བ། དཔེར་ན་ཡང་ན་ག་རེ་ལ་ཞིག་པ་རེད། རླུང་གིས་ཨ་ནི་ལེ་ན། ས་མི་རི་ཏ། རླུང་གིས་རླུང་རྒྱབ་བསྡད་པ། རླུང་གིས་བུས་པ། རླུང་བུས་མེ་ནང་བཞིན། ཝཱ་ཎི་ཨི་བ། མེ་ནང་བཞིན་རེད། ཡང་ན་ག་རེ་རེད། རྒྱུ་སྐར་རྣམས་ཀྱི་ཏཱ་ར་ཨ་དྷི་པ་རྒྱལ་པོ་ནང་བཞིན། ཁོ་ག་དུས་འཕེལ་བ་རེད། ཨ་ཏ་མ་སྐྱེ། ཨ་ཏ་མ་སྐྱེ། ཏ་མ་སི། ཨ་ནི་ཀ་བརྒྱབ་ནས་ཏ་མ་སྐྱེ། ཨ་ཏ་མ་སྐྱེ། མུན་པ་མ་ཡིན་པའི་གི་ཕྱོགས་ལ། མདོར་ན་དཀར་ཕྱོགས་ཀྱི་ཕྱོགས་ལ་གནས་པ་ནང་བཞིན། ཨི་བ། གཞོན་ནུ་དེ་ས་དེ་ས་ལ་དེ་གང་གང་ལ་འདུག་བ། དེ་ནས་ཀུ་མཱ་ར་གཞོན་ནུ་དེ། རིམ་གྱིས་ཀརྨ། ཡང་དག་པར་སམ་ཡག་འཕེལ་བ་རེད། བ་བིར་དྷེ། བ་བིར་དྷེ། བ་བིར་དྷ་ཏེ། བ་བིར་དྷེ། འོ་ད་འདི་འདྲ་བྱས་ནས་ད་གཞོན་ནུ་འཚོལ་སྟངས་འདི་ད་ཤེས་རེད། ད་ཡང་སང་ཉིན་ད་དེ་འདི་འོག་ལ་ཡང་ག་རེ་ག་རེ་ཡོད་པ་ད་སང་ཉིན་ཧ་གོ་གི་རེད། ལགས་སོ་རྒན་ལགས། འདི་ནི་རྒན་ལགས་ལ་ཡང་བཀའ་དྲིན་བླ་ན་མེད་པ་ཆེ་ཞེས་ཞུ་ཡས་ཡིན། ད་ལྟ་ངས་ད་ལྟ་སློབ་ཚན་འགྲོ་རྒྱུ་དེ་ཡང་སྐར་ཆ་ཁ་ཤས་ཤིག་ནང་ལ་ཡང་སྡོམ་ཅིག་འགྲོ་ཞིག་བརྒྱབ་པ་ཡིན་པ་ཡིན་ན། ད་ཁ་སང་ང་ཚོ་གི་ཤོ་ལོ་ཀ་ལྔ་ཅིག་འགྲོ་བ་རེད། ལྔ་དེ་ལྔ་ཅིག་འགྲོ། དེ་རིང་ཤོ་ལོ་ཀ་ལྔ་ཅིག་དེའི་ནང་ལོགས་ལ་ཡ། ཁ་སང་ལྔ་པ་ཤོ་ལོ་ཀ་10པ་དེ་ནི་དེ་རིང་གི་ཤོ་ལོ་ཀ་17དེ་བར་དུ་སངས་རྒྱས་ལ་ཡ་ཞུ་མཚན་ལ་ཡ་གཞོན་ནུ་དོན་གྲུབ་ཅེས་ཐོགས་པའི་དོན་དག་དེ་ཐོགས་དོན་བརྗོད་ར་མིང་མཚན་དུ་ཐོགས་པའི་དོན་དག་དེ་མཚན་དོན་དེ་གསུངས་སོང་ང་། དེ་ལྷག་དེ་རིང་དེ་འདྲ་དེ་ཤོ་ལོ་ཀ་16གི་ནང་ལོགས་ལ་ཡ་ད་སངས་རྒྱས་སྐུ་བལྟམས་པ་དེའི་ཚེ་དེ་ནི་ཟས་གཙང་གི་རྒྱལ་ཁབ་ལ་ཡ་ཡུལ་འཁོར་ནང་ལོགས་ལ་ཡ་དེ་ནི། སྔར་མེས་པོ་ཡེ་ཤེས་ཀྱི་རྒྱལ་སྲིད་དང་མཚུངས་པར་དེ་ནི། ག་རེ་ཟེར་དགོས་རེད། ཆོས་ལ་ཆོས་འཕེལ་བ་དང་ཉོན་མོངས་པ་དང་ཉམས་པ་དང་དགའ་བ་འཕེལ་བ་དང་དེ་ནི་དགེ་བ་འཕེལ་བ་དང་མི་དགེ་བ་མར་ཉམས་པ་བྱས་བྱས་དེ་འདྲས་ཀྱི་ཅིག་ད་ཐེངས་མ་བྱུང་བ་དང་དེ་དེ་འདྲ་སོང་ཙང་དེ་ནི་སངས་རྒྱས་ལ་ཡ་ག་རེ་ཟེར་ན་དོན་ཀུན་གྲུབ་པའམ་ཡང་ན་གཞོན་ནུ་དོན་ཀུན་གྲུབ་པ་ཞེས་མཚན་དུ་ཐོགས་པ་རེད། དེ་ཤོ་ལོ་ཀ་18དེའི་ནང་ལོགས་ལ་ཡ་དེ་ནི་སྲས་འཁྲུངས་པ་དེའི་ཚེ་དེ་ནི་དགའ་བས་མ་བཟོད་པ། སྲས་འཁྲུངས་པ་གི་དགའ་བས་དེ་མ་བཟོད་པ་དེ་ནི་སྲས་ཀྱི་ག་རེ་ཟེར་ན་ཡུམ་སྒྱུ་མ་ལྷ་མཛེས་དེ་ནི་ལྷ་ཡུལ་ལ་ཡ་གཤེགས་པའམ་ཡང་ན་སྐུ་མྱ་ངན་ལས་འདས་པ་རེད། དེ་འདྲ་བའི་དགའ་བ་དེ་མྱོང་ཡས་ཀྱི་ཆེད་དུ་དེ་ནི་དེ་འདྲ་བའི་དགའ་བ་དེ་ག་པར་ཡོད་ཟེར་ན་མཐོ་རིས་ལ་ཡོད་པ་སོང་ཙང་དེ་འདྲ་བའི་དགའ་བ་དེ་མྱོང་ཡས་ཀྱི་ཆེད་དུ་མཐོ་རིས་ལ་ཡ་གཤེགས་པ་རེད། ག་རེ་ཟེར་ན་མྱ་ངན་ལས་འདས་པ་རེད་ཟེར་བ། དེ་ནས་ཤོ་ལོ་ཀ་19དེ་ལ་ད་མྱ་ངན་ལས་འདས་པ་ཡིན་པ་སོང་ཙང་ད་སྲས་གཞོན་ནུ་དེ་གསོ་ག་རེ་ཟེར་ན་མུ་མཐུད་ནས་དེ་ནི་གསོ་སྐྱོང་བྱེད་ཡས་ལ་ཡ་དེ་ནི་ཡུམ་དང་བརྩེ་བ་མཚུངས་པ་གི་འམ་ཡང་ན་ཡུམ་གྱི་རྒྱུད་པ་ལས་བྱུང་བ་དེ་གི་མ་ད་ལྟ་ཟེར་ན་སྐྱེ་དགུའི་བདག་མོ་གི་གསོ་སྐྱོང་མཛད་པ་རེད་ཟེར་བ། ད་དེ་ནས་གསོ་སྐྱོང་མཛད་པ་དེ་སངས་རྒྱས་འཚར་ལོངས་བྱུང་སྟངས་དེ་ག་རེ་ཟེར་ན་ད་ཉི་མ་གཞོན་ནུ་དང་འདྲ་བ། ཉི་གཞོན་དང་འདྲ་བ་ཞོགས་པའི་ཉི་གཞོན་དང་འདྲ་བ་ཡ་དེ་ནི་འཆར་བ་དང་དེ་ནི་ག་རེ་ཟེར་དགོས་རེད། རླུང་གིས་བསྐུལ་བའི་མེ་ནང་བཞིན་གྱི་དེ་ནི་ཡ་གཟི་བརྗིད་འབར་བྱས་འཚར་ལོངས་བྱུང་བ་དང་དེ་ནི་དཀར་ཕྱོགས་ཀྱི་ཟླ་བ་བཞིན་དུ་ཡར་ངོའི་ཟླ་བ་བཞིན་དུ་ཡ་དེ་ནི་གཞོན་ནུ་དོན་གྲུབ་དེ་རིམ་བཞིན་ག་རེ་ཟེར་ན་འཚར་ལོངས་བྱུང་བ་རེད་ཞེས་བྱས། ད་དེ་འདྲའི་ཚིགས་བཅད་ལྔ་གི་ནང་ལོགས་ལ་ཡ་གཞོན་ནུ་འཁྲུངས་པ་དེ་ནི་འཚར་ལོངས་བྱུང་སྟངས་ཀྱི་རིམ་པ་དེ་ཞིབ་ཅིང་ཕྲ་བ་བྱས་བྱས་མ། སློབ་དཔོན་རྟ་དབྱངས་ཀྱི་སྙན་ངག་གི་ལམ་ནས་རྒྱན་ཕུན་སུམ་ཚོགས་པ་དང་ཉམས་འགྱུར་གྱི་རོ་བཅུད་ག་རེ་ཟེར་དགོས་རེད། བླ་ན་མེད་པ་གི་ཁྱད་དུ་འཕགས་པ་གི་ངོ་མཚར་ལྡན་པ་རྨད་དུ་བྱུང་བའི་སྒོ་ནས་མཚོན་པ་གནང་སོང་། ད་དེའི་རྗེས་ལ་ཡང་སང་ཉིན་ཤོ་ལོ་ཀ་21དེ་ནི་མུ་མཐུད་ནས་རྒན་ལགས་ཀྱིས་ཡང་མ་བཙུན་མོའི་འཁོར་དུ་གནས་པ་གི་ལེའུ་དེ་འཆད་ཁྲིད་གནང་རོགས་གནང་ཞེས་ཞུ་ཡས་ཡིན། རྒན་ལགས་དེ་རིང་ད་ག་རང་བཞག་གི་ཡིན། གསར་བ། बुद्धं शरणं।